འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་158དེ་ཅིག་གསན་ན་བསམས་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་158ཀྱི་ནང་ལོགས་ལ་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ད་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ལབ་ན། ད་དེ་ཡང་མདང་དགོང་དང་དེ་འདྲ་དེ་ག་རེ་ཟ། སྤྱི་ཟླ་8པ་གི་ཨ་ནི་ཚེས་22ནས་འགོ་བཙུགས་བྱས་ཨ་ནི་ད་ལྟ་ཨ་རི་གི་དམག་མི་དང་ཨ་ནི་ལྷོ་ཀོ་རི་ཡའི་དམག་མི་གཉིས་དེ་ཨ་ནི་ད་ལྟ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་གི་དམག་སྦྱོང་ཤུགས་ཆེ་བོ་བྱས་གང་ལྟར་འགོ་བཙུགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་། ད་དེའི་སྐོར་ལ་བཤད་ཀྱི་གནད་འགག་འདྲ་བོ་དེ་ག་པར་ཐུག་གི་ལབ་ན། ཨ་ནི་ད་ད་ལན་དེ་འདྲ་ཨ་རི་གི་དམག་མི་དང་ཨ་ནི་ད་ལྟ་ལྷོ་ཀོ་རི་ཡའི་དམག་མི་དེ་རིགས་མཉམ་དུ་དམག་སྦྱོང་བྱེད་དགོས་འདྲ་བོ་དེ་ཨ་ནི་ཡང་ད་ལྟ་རང་གི་ད་ས་ཁུལ་ཕའི་ཆབ་སྲིད་ཀྱི་འགྱུར་བ་དང་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཅིག་ལྟ་ཡོད་སྐབས་སུ་ཨ་ནི་དེ་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལན་དེ་འདྲ་ཨ་རི་དང་ཨ་ནི་ལྷོ་ཀོ་རི་ཡའི་དེ་རིགས་དམག་སྦྱོང་བྱས་ཏེ་ཨ་ནི་ཏིག་ཙམ་དམག་སྦྱོང་ཤུགས་ཆེ་བོ་བྱས་དེ་རིགས་ཀྱི་ད་རྣམ་འགྱུར་ཞིག་བསྟན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནས་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ད་དེ་ཡང་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། ད་སྤྱིར་བཏང་ག་ལ་འོ་དེ་འདྲ་གི་ད་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ཡས་ལ་ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡས་དེ་འདྲ་ཡུཀ་རེན་ཤར་དང་ལྷོ་གཉིས་ཀྱི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་དགོས་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད། ད་འདི་ག་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ཤུགས་ཆེ་ཤོས་འཛིང་ས་འདྲ་བོ་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ང་ཚོ་དང་པོ་དེ་ལ་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་མགོ་ཚོས་དགོས་མཁན་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ག་ལ་འོ་ད་ལྟའི་ཆ་ལ་ཡིན་ན་ར་ཡང་མིན་ན་ད་ལྟ་བར་དུ་དེ་འདྲ་གི་ཡུཀ་རེན་ཤར་ལྷོ་དང་འབྲེལ་བ་ཡོད་རྒྱུ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་གལ་ཆེ་བོ་ཞིག་ད་ལྟའི་ཆ་ལ་གལ་སླེབས་ཀྱི་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུཀ་རེན་ཤར་ལྷོ་གི་སྐོར་ལ་ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་ཤིག་ལྟ་ཡས་ཙམ་ཞིག་མ་གཏོགས་ཨ་ནི་ད་ལྟ་བར་དུ་དམིགས་བསལ་ཞིག་གལ་མགོ་ཚོས་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུཀ་རེན་ཤར་ལྷོ་གི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་ག་རེ་ཟ། ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་མགོ་ཚོས་ལབ་ན། ད་དེ་ད་ལྟ་མདང་དགོང་དང་ད་ཉི་མ་གཉིས་སྔོན་ལ་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲའི་ང་ཚོ་ད་ལྟ་ང་ཚོ་གི་ད་མོ་ཊ་ལབ་དགོས་རེད་བ། ཨ་ནི་དེ་ད་ང་ཚོ་ཨིན་ཇི་སྐད་བཤད་ན་ཀར་ལབ་དགོས་རེད་བ། དེ་འདྲའི་མོ་ཊ་ཞིག་གང་ལྟར་འབར་རྫས་འཐོར་བྱས་ཨ་ནི་དེ་འདྲ་ར་ཤི་ཡའི་དེ་འདྲ་གི་ད་གསར་འགོད་པ་གལ་ཆེ་བོ་ཞིག་ད་ལྐོག་གསོད་བཏང་ནས་ཡང་མིན་ན་ཤི་ཡིན་པ། འོ་ད་དེའི་སྐོར་ལ་ཡང་ང་ཚོ་དེ་རིང་དེ་གནས་ཚུལ་གལ་ཆེ་བོ་ཞིག་མགོ་ཚོས་འདུག་རེད་བ། ད་ག་རེ་ལབ་ན་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་འདི་གི་གནས་ཚུལ་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་གནས་ཚུལ་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་རེད་བ། དཔེར་ན་ཆ་བཞག་པ་ན་ཨ་ནི་ད་དེ་གི་ལྐོག་གསོད་བཏང་ཡའི་རྒྱབ་ལོགས་ལ་མི་སུ་སུ་རེད་ཡ་འདྲ་བོ། ཡང་མིན་དེའི་ལྐོག་གསོད་བཏང་ཡ་དེ་འཆར་གཞི་དེ་སུས་བཏིང་རེད། དཔེར་ན་ཆ་བཞག་ན་དེའི་ལྐོག་གསོད་དེ་བཏང་ཡ་དེ་འཆར་གཞི་དེ་ཡང་སྙིང་ཡུཀ་རེན་གྱིས་བཏིང་རེད་བཏིང་མ་རེད་ལབ་མཁན་དེ་ཚོའི་སྐོར་ལ་ད་ལྟའི་ཆར་གནས་ཚུལ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་གི་མཉམ་དུ་ད་རུང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལན་ལྐོག་གསོད་བཏང་ཡ་དེ་ལ་ཨ་ནི་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་དེ་གི་མཉམ་དུ་པུ་ཏིན་དང་ཉེ་བོ་ཡོད་རྒྱུ་དེ་འདྲའི་ར་ཤི་ཡའི་དཔོན་རིགས་དེ་ཚོ་གིས་ཨ་ནི་དེ་ལ་ལྟ་སྟངས་ག་རེ་ཡོད་རེད། ཨ་ནི་དེ་གི་ལྟ་སྟངས་དེ་ལ་གཞིགས་བྱས་ཨ་ནི་ཡང་ཁོ་ཚོ་གིས་ཡུཀ་རེན་ལ་འགོ་ནས་དེ་འདྲ་གི་ད་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ལབ་མཁན་ཚོའི་སྐོར་ལ་ཨ་ནི་ཡང་དེ་འདྲ་གི་གནས་ཚུལ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཡང་ང་ཚོ་ཏིག་ཙམ་དེ་རིང་མགོ་ཚོས་འདུག་བསམ་རེད་བ། དེ་བྱས་ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་ལབ་ན་ཨ་ནི་ད་ད་ལན་དེ་འདྲ་ཕི་ཨ་ད་ར་ཤི་ཡའི་ནང་ལ་དེ་འདྲ་གི་མོ་ཊ་འཐོར་བྱས་ཨ་ནི་དེ་འདྲ་གི་གསར་འགོད་པའི་ཤི་ཡས་ཀྱི་རྒྱབ་ལོགས་ལ་ཡང་སྙིང་འཆར་གཞི་བཏིང་ཡས་དང་ཨ་ནི་འདི་གཏོར་མཁན་སུ་རེད་ལབ་མཁན་དེ་སྐོར་ལ་ང་ཚོ་ཅིག་ཏིག་ཙམ་ཅིག་མགོ་ཚོས་འདུག་བསམ་འདུག་རེད་བ། ད་འདི་ག་རེ་ལབ་ན་ཨ་ནི་ཁ་སང་དང་པོ་ཕི་ཡས་དེ་ད་འདི་གི་མོ་ཊ་དེ་འཐོར་ཚར་རྗེས་ལ་ཨ་ནི་ད་ལྟ་འདི་གསར་འགོད་པ་ཤི་རེད་བ། ཨ་ནི་དེ་ཤི་ཚར་རྗེས་ཐད་ཀ་ལ་ཨ་ནི་དེ་གི་གཏོར་མཁན་དང་ཨ་ནི་དེ་གི་རྒྱབ་ལོགས་ལ་སུ་ཡོད་རེད་ལབ་མཁན་དེ་དང་པོ་དེ་འདྲ་ད་སྐད་ཆ་ལབ་མཁན་དེ་སུ་བྱུང་ལབ་ན། ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ལབ་མཁན་ཡོད་བ། འོ་དེའི་ནང་ལ་ཡོད་རྒྱུ་དེ་ད་ཌོ་ནེ་སི་གི་ད་ང་ཚོ་གི་སྲིད་འཛིན་ལབ་དགོས་རེད། ད་ཡིན་ན་དེ་གི་སྲིད་འཛིན་ད་ལྟའི་ཆ་ལ་དེ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཕར་ར་ཤི་ཡ་ལ་ཉེ་བོ་བྱེད་མཁན་རོ་ཞིག་རེད་རེད་བ། ད་ལྟ་དེ་གི་སྲིད་འཛིན་དེ་རེད་བ། འོ་དེ་གི་སྲིད་འཛིན་དེ་ལམ་སང་ག་རེ་ལབ་ཟེར་ན་ད་དེ་བྱེད་མཁན་དེ་ཨ་ནི་ཡུཀ་རེན་གྱིས་བྱས་ལབ་པ་རེད། ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་འཇིགས་སྐུལ་རིང་ལུགས་པ་དེ་འདྲ་གི་ད་དེ་གཏོར་ཡ་ཡིན་ན་ཡང་མིན་དེ་གི་རྒྱབ་ལོགས་འཆར་གཞི་ཁོ་ཚོ་བཏིང་ང་རེད་ཟེར་དེ་འདྲ་གི་སྐད་ཆ་དེ་ ལམ་སང་ཡུཀ་རེན་ལ་བྱས་རེད་བ། ད་ཡིན་ན་དེ་གི་སྐབས་སུ་ཕ་གིའི་ར་ཤི་ཡ་རང་ནས་དེ་འདྲ་གི་ར་ཤི་ཡའི་གཞུང་དང་ཨ་ནི་དེ་འདྲ་ར་ཤི་ཡའི་ཚོགས་པ་གལ་ཆེ་བོ་ཡང་མིན་ན་ར་ཤི་ཡའི་དེ་འདྲ་གི་ད་གསར་འགྱུར་བཀོད་མཁན་དེ་ཚོ་གིས་གལ་ལབ་ཡ་མ་རེད། དེ་ཡུཀ་རེན་གྱིས་གཏོར་ཡ་རེད་གལ་ལབ་ཡ་མ་རེད་བ། ཡིན་ན་ཁོ་ཡིས་དེ་འདྲ་རང་ཞིག་ལབ་རེད་བ། ད་ཡིན་ན་ཁོ་ཡིས་ལབ་པ་དེ་ལ་ཚུར་ཕྱོགས་ཡུཀ་རེན་གྱིས་ནས་ལམ་སང་ཕར་ལན་བརྒྱབ་པས། ལན་ག་རེ་བརྒྱབ་ལབ་ན་ཨ་ནི་ད་དེ་ང་ཚོ་ཡུཀ་རེན་གྱིས་ནས་རྩ་བ་ཉིད་བྱས་མེད་ལབ་རེད། དཔེར་ན་ཆ་བཞག་ན་ལན་དེ་སུས་བརྒྱབ་ལབ་ན་ཨ་ནི་ད་ཡུཀ་རེན་གཞུང་གི་དེ་འདྲ་མགྲིན་ཚབ་པ་དེ་གིས་ལན་བརྒྱབ། ལན་ག་འདྲ་སེ་བརྒྱབ་ལབ་ན་ཨ་ནི་ང་ཚོ་ཡུཀ་རེན་ལབ་མཁན་དེ་ཨ་ནི་དེ་འདྲ་གི་འཇིགས་སྐུལ་རིང་ལུགས་ཀྱི་རྒྱལ་ཁབ་དེ་འདྲ་མ་རེད་ལབ་རེད། ད་དུང་དེ་ཁོ་ཡིས་ཕར་དཔེ་ཆ་སུ་ལ་བཤད་ཟེར་ན་ར་ཤི་ཡ་ལ་དཔེ་ཆ་བཤད་ཡོད་རེད། ག་རེ་ཟེར་ན་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་ལ་ནི་འཇིགས་སྐུལ་རིང་ལུགས་རྒྱལ་ཁབ་ཅིག་རེད་ཤག་ལབ་ཡོད་པ། ག་རེ་ཟེར་ན་ད་ལྟའི་ཆར་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་དང་ཨ་ནི་མི་མང་ཉེས་པ་མེད་ས་ལ་གཏོར་སྐྱོན་མང་པོ་བཏང་ཡ་དང་ཨ་ནི་མི་མང་ཉེས་པ་མེད་ས་མང་པོ་ཞིག་ཕར་ད་ཁོ་ཚོ་གི་བསད་ཀྱི་ཡོད་སོང་ཙང་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་དེ་བྱེད་ཀྱི་ཡོད་རེད། ཁོ་ཚོ་གི་རྒྱལ་ཁབ་དེ་འཇིགས་སྐུལ་རིང་ལུགས་རྒྱལ་ཁབ་རེད་ཤག་ལབ་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་དེ་གི་མགྲིན་ཚབ་པ་དེ་ལམ་སང་ག་རེ་ལབ་ན་ཨ་ནི་ང་ཚོ་ཡུཀ་རེན་ལབ་མཁན་དེ་ཨ་ནི་དེ་འདྲ་འཇིགས་སྐུལ་རིང་ལུགས་རྒྱལ་ཁབ་དེ་འདྲ་གང་ཡང་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་དེ་འདྲ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་བམ་བཞེས་ནས་ད་གསར་འགོད་པ་བཤད་ཡས་དང་ཨ་ནི་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་བྱེད་སྟངས་འདྲ་བོ་དེ་ཨ་ནི་ང་ཚོ་ཡུཀ་རེན་གྱིས་བྱས་ཡོད་མ་རེད། དེ་འདྲ་གི་ལན་ཅིག་ལམ་སང་རྒྱག་ཡས་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ཁ་སང་ད་ལྟ་མོ་ཊ་དང་པོ་ཐོར་འབར་རྫས་ཐོར་བྱས་ཨ་ནི་མོ་ཤི་ཚར་རྗེས་ལ་ཨ་ནི་སྐྱོན་བརྗོད་འདྲ་བོ་དེ་འདྲ་ཅིག་བྱུང་འདུག་བ། ཡིན་ན་འདི་སྐབས་སུ་ར་ཤི་ཡའི་གཞུང་ད་གས་ཅིག་དམིགས་བསལ་ཡུཀ་རེན་གྱིས་བྱས་པ་རེད་གས་ལབ་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ལྟ་འདི་ག་རེ་ཟ། ད་ད་ལྟའི་ཆ་ལ་ཡིན་ན་ཡང་མ་མདང་དགོང་དེ་ཚོ་ནང་ད་གཞི་ནས་ར་ཤི་ཡའི་ངོས་ནས་ད་དེ་ག་ད་ཡུཀ་རེན་གྱི་ངོས་ནས་བྱས་བཞག་ཟེར་ཕར་སྐྱོན་བརྗོད་བྱེད་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གསང་བའི་ཐོག་ནས་བརྟག་དཔྱད་བྱེད་མཁན་གྱི་ཚོགས་པ་དེ་འདྲ། Russia Federal Security Service ལབ་མཁན་ཞིག་འདུག་བ། ཚོགས་པ་ཞིག་འདུག་བ། ད་ཁོ་ཚོ་དེ་འདྲ་གི་གནས་ཚུལ་སྒང་ལ་བརྟག་དཔྱད་བྱེད་མཁན་ཟེར་བ། ཨ་ནི་ཁོ་ཚོ་གིས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ཕ་གིའི་བམ་ཞིག་ཀྱང་མོ་ཊ་ཐོར་བ་དང་ཨ་ནི་དེ་གི་གསར་འགོད་པ་བསད་ཚང་མ་གང་ལྟར་ཡུཀ་རེན་གྱི་དེ་འདྲ་གི་ད་གསང་བའི་དེ་འདྲ་གི་མི་དེ་ཚོ་གི་ད་འཆར་གཞི་བཏིང་བྱས་ཟེར་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་དེ་ག་ད་ཡུཀ་རེན་གྱིས་བྱས་རེད་ཟེར་ནས་གི་སྐྱོན་བརྗོད་ཅིག་ཡུཀ་རེན་ལ་བྱེད་ཀྱི་འདུག་བ། དཔེར་ན་ད་དུང་ཆ་ནས་ཁོ་ཚོ་ག་རེ་ལབ་འདུག་ལབ་ན་ཨ་ནི་ཕ་གིའི་ད་ལྟ་དེ་གི་ད་གསར་འགོད་པ་བསྡད་ས་གི་མོ་ཊ་དེ་ལ་བམ་དྲངས་མཁན་དང་ཨ་ནི་ད་ཕ་གིའི་བམ་དཔེ་དེ་ས་གནས་རང་ལ་གཏོར་ག་ད་དེ་འདྲ་གི་གཏོར་མཁན་གྱི་ལས་ཀ་བྱེད་མཁན་དེ་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་ད་སྐྱེས་དམན་ཞིག་རེད། ཨ་ནི་དེ་གི་སྐྱེས་དམན་དེ་ཡང་ཁ་སང་སྔོན་མ་ད་ཡུཀ་རེན་ནས་ཚུར་ར་ཤི་ཡ་སླེབས་བཞག་ཟེར་བ། ཨ་ནི་ར་ཤི་ཡ་སླེབས་ཚར་རྗེས་ལ་ཨ་ནི་མོ་གི་ད་ལྟ་དེ་གི་ད་གསར་འགོད་པ་བུ་མོ་དེ་ལ་དཔེ་བརྟག་དཔྱད་ཞེ་པོ་བྱས་ན་མོ་ག་པར་བསྡད་མིན་ཚང་མ་བལྟས་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་དེ་འདྲ་གི་ད་བམ་འགྲོ་ནས་གཏོར་བཞག་ཟེར་དེ་འདྲ་སྐད་ཆ་བཤད་ཅིག་ར་ཤི་ཡའི་ངོས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་གཞི་ནས་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ཚུར་ཡུཀ་རེན་གྱིས་བྱས་རེད་ལབ་ནས་སྐྱོན་བརྗོད་ཅིག་བྱེད་ཀྱི་འདུག་སྟེ། ཡིན་ན་ཚུར་ཕྱོགས་ཡུཀ་རེན་གྱི་ངོས་ནས་ད་རུང་ཡིན་ན་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་ངོས་ནས་རྩ་བ་ཉིད་ནས་བྱས་མེད་ལབ་ནས་དེ་འདྲའི་སྐད་ཆ་ཞིག་བཤད་ཆགས་ཀྱི་འདུག་བ། ཨ་ནི་ད་དེའི་མཉམ་དུ་ཡང་ཁ་ཤས་ལ་ག་ལབ་རེད་ཟེར་ན། ཨ་ནི་ད་ད་ལན་ད་ལྟ་དེ་གི་ཕ་གིའི་བམ་གཏོར་ཡས་དང་ཨ་ནི་མོ་ཊ་གང་གཏོར་ཡས་དེ་གང་ལྟར་ཡུཀ་རེན་གྱི་དེ་འདྲ་གི་དམིགས་བསལ་གྱི་སྦྱོང་བརྡར་སྤྲད་རྒྱུ་དམག་མི་དེ་འདྲ་གི་ད་འཆར་གཞི་བཏིང་ང་ལབ་མཁན་ཅིག་ལབ་བསྡད་འདུག་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་སྐྱོན་བརྗོད་བྱས་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་འདྲ་གི་གནས་ཚུལ་གསལ་བོ་དེ་འདྲ་ཅིག་གས་དམིགས་བསལ་ཅིག་ད་ལྟ་དེ་བྱས་རེད་ཟེར་གས་གསལ་བོ་ཅིག་གས་མི་འདུག་རེད་བ། དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ། ད་ལྟ་དེའི་ག་རེ་ཟ་གསར་འགོད་པ་བུ་མོ་དེ་ཡང་ད་ལྟ་དེ་གི་ར་ཤི་ཡས་བཤད་པ་ནང་ལྟར་གྱི་དེ་འདྲ་ཡུཀ་རེན་གྱི་དེ་འདྲ་སྐྱེས་དམན་ཞིག་གཏོར་ར་རེད་ལབ་ཡས་དེ་དང་ཏིག་ཡང་སྐད་ཆ་ཏིག་ཁ་ལོ་ད་ང་ཚོ་ཏག་ཏག་མེད་དེ་ནས་ཆགས་ཀྱི་ཡ་ཞིག་དེ་ཏག་ཏག་མེད་དེ་ནས་ག་རེ་བྱས་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་དེ་གི་གནས་ཚུལ་དེ་ལ་བརྟག་དཔྱད་བྱེད་མཁན་དང་ཉམས་ཞིབ་བྱེད་མཁན་མང་པོ་ཞིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་གི་ད་གང་ལྟར་མོ་ཊ་གཏོར་མཁན་སུ་ཡིན་ན་མ་ནི་གང་ལྟར་ཁོ་ཡི་གཏོར་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་བུ་མོ་དེ་བསད་ཡས་གས་མ་རེད་ཤག་ལབ་རེད། རྡོག་རྡོག་ཁོ་ཡིས་སུ་བསད་རེད་འདུག་ལབ་ན་ཨ་ནི་བུ་མོ་དེ་གི་པཱ་ལགས་དེ་བསད་རེད་ཤག་ལབ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་བམ་དྲག་ཡ་དང་ཨ་ནི་བམ་གར་ས་དེ་དང་གང་ལྟར་བུ་མོ་གི་པཱ་ལགས་ལ་མ་དྲག་པ་མ་གཏོགས་ཨ་ནི་བུ་མོ་དེ་ལ་གས་དྲག་ཡ་མ་རེད་རེད་བ། ད་དེ་འདྲ་ཡིན་ན་ཡང་གང་ལྟར་མཐའ་མ་དེ་ལ་གནས་ཚུལ་སྟབས་མ་ལེགས་པ་ཅིག་ལ་ཨ་ནི་པཱ་ལགས་དེ་མོ་ཊ་ནང་ལ་མ་འཛུལ། གང་ལྟར་སྐར་མ་མདང་དགོང་བརྙན་ཐུང་ནང་བཤད་ཡིན་པ། སྐར་མ་གཅིག་གཉིས་ནང་ལ་ཁོ་ཡི་མོ་ཊ་བསྒྱུར་བ་དང་ཨ་ནི་ཁོ་རང་མོ་ཊ་ནང་ལ་བུ་མོ་དེ་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཕ་གིའི་མོ་ཊ་ཐོག་ཅིག་བུ་མོ་དེ་གྲོངས་པ་ཡོད་སོང་ཙང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་བཤད་པ་ནང་ལྟར་གྱི་དེ་འདྲའི་བུ་མོ་དེ་ལ་ལྡིར་བྱས་དེ་བསད་ག་ལ་བྱས་ལ་ནི་ཏིག་སུ་ཡང་ཏག་ཏག་མ་བསྟན་ནས་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ནའང་གང་ལྟར་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་གི་སྐྱོན་བརྗོད་བྱས་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་གི་མཉམ་དུ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ར་ཤི་ཡའི་ང་ཚོ་གི་ད་དཔོན་རིགས་ལབ་དགོས་རེད་བ། ཨ་ནི་དཔོན་རིགས་དང་ར་ཤི་ཡའི་དེ་འདྲ་གི་ད་ཏིག་སུ་གོ་སྒྲིག་ཐོག་མང་པོ་ཞིག་རེད། ཨ་ནི་དེ་གི་མཉམ་དུ་ར་ཤི་ཡའི་དེ་འདྲ་གི་ཚགས་པར་རྒྱག་མཁན་ཁ་ཤས་ད་ག་རེ་ལབ་རེད་ལབ་ན། ད་ཕར་ཡུཀ་རེན་ལ་གཏོར་དགོས་རེད། ད་ལྟ་ང་ཚོ་ཚུར་ལྐོག་གསོད་བཏང་ནང་ལྟར་གྱི་ཕར་ད་ལྟ་དེ་གི་ཡུཀ་རེན་གྱི་ད་དཔོན་རིགས་ཐོག་རེད། ཨ་ནི་ཡུཀ་རེན་གྱི་ད་མི་གལ་ཆེ་བོ་ད་ཐོག་དེ་ལ་ག་ད་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲའི་ཐག་གཅོད་གལ་ཆེ་བོ་བྱེད་མཁན་དེ་འདྲ་ད་ཐོག་དེ་ཚོ་ཚང་མ་ང་ཚོ་དཔོན་རིགས་དཔེ་ཐོག་ད་ཆ་རེད་བ། འོ་དེ་ཚོ་ལ་ཕར་ང་ཚོ་གི་ཨིན་ཇི་སྐད་ནང་མ་སོང་ཊར་གེཊ་ལྡིར་དགོས། ད་ཁོང་ཚོ་ལ་ལྡིར་བྱས་ཁོང་ཚོ་ཡང་བསད་དགོས་རེད་ལབ་མཁན་དེ་འདྲ་གི་གང་ལྟར་ཁོང་ཚོ་གི་བསམ་ཚུལ་ཤུགས་ཆེ་བོ་ད་དེ་བྱས་ལ་བསྟན་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ག་རེ་ལབ་ན་གང་ལྟར་ད་ལན་ག་རེ་ཟ། བསམ་ཚུལ་དེ་གནད་འགག་ཞིག་ག་པར་ཐུག་ལབ་ན། ཨ་ནི་ད་ད་ལན་དེ་འདྲ་གི་ཕའི་ང་ཚོ་གི་མོ་ཊ་གཏོར་བྱས་ཕ་གིའི་གསར་འགོད་པ་བཤད་དེ་ ར་ཤི་ཡའི་ནང་ལོགས་ལ་དཔེ་དེ་ར་ཤི་ཡའི་ད་མོ་སི་ཀོ་འགྲམ་དུ་རེད་ཡིན་ལ། ད་མོ་སི་ཀོ་ལ་རྒྱལ་ས་ཆགས་ཡོད་བ། འོ་དེ་འདྲ་གི་ད་གང་ལྟར་དཔེ་དེ་ག་ལ་ང་ཚོ་གི་ལས་འགུལ་ཤུགས་ཆེ་བོ་ཞིག་དཔེ་དེ་ཕའི་ལས་ལ་ངར་སྤེལ་ཐུབ་སྐབས་སུ་ཨ་ནི་ཕའི་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དཔོན་རིགས་རེ་ཡིན་ན་མང་པོ་ཞིག་ད་ཏིག་ཞེད་ནས་ཞེད་ཀྱི་ཉེན་ཁ་ཆགས་ཀྱི་ཡོད། ད་ཁོ་ཚོ་ཡང་ཕར་འགྲོ་ཡ་ལ་ད་འོ་ཉེན་ཁ་ཅིག་འཕྲད་འོང་ཞིང་དེ་འདྲ་ཞིག་ཆགས་ཀྱི་ཡོད་སོང་ཙང་ཨ་ནི་ཁོ་ཚོ་གི་ད་དཔེ་དེ་ཕར་ཡུཀ་རེན་ལ་ཅིག་བྱེད་དགོས་ན་མདོག་མདོག་ག་རེ་ཟེར་ན་ད། ད་ཁོ་རང་ཚོ་ཕར་ཉེན་ཁ་དེ་བཀག་ཡ་ཆེད་དུ་ནི་ཁོ་ཚོ་ད་ལྟའི་ཆར་དེ་འདྲ་རུ་ཅིག་གང་ལྟར་བསམ་ཚུལ་དེ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་ད་མདང་དགོང་གང་ལྟར་དེ་གི་མོ་ཊ་གཏོར་ཡ་དང་དེ་འདྲ་གི་བུ་མོ་གྲོངས་ཡ་སྐོར་ལ་དེ་འདྲ་གི་གང་ལྟར་སྐད་ཆ་བཤད་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ཡང་ང་ཚོ་ཏིག་ག་རེ་ད་ད་མོ་ཊ་གཏོར་ཡ་དང་ཨ་ནི་གཏོར་ཚར་རྗེས་ལ་བུ་མོ་ཤི་ཡ་དེ་དང་འབྲེལ་བ་སྐྱོང་ཡ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་མདང་དགོང་དུ་ད་ལྟ་དེ་ག་རེ་ཟེར་མོ་ཊ་དེ་གཏོར་ཚར་རྗེས་ད་ག་ལ། ཨ་ནི་ཚོགས་པ་ཞིག་གིས་ཁས་ལེན་བྱས། ག་རེ་ཁས་ལེན་བྱས་ལབ་ན། ཨ་ནི་ད་རེས་འདི་གི་གཏོར་མཁན་དང་ཨ་ནི་རྒྱབ་ལོགས་འཆར་གཞི་འདིང་མཁན་ཚང་མ་ང་ཚོ་ཡིན་ལབ་ནས་དེ་འདྲ་གི་ཚོགས་པ་ཞིག་འཐེན་ཡོད། ཨ་ནི་དེ་གི་ཚོགས་པ་དེ་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ཡི་གེ་ཞིག་བཀྲམ་ཡོད། ཨ་ནི་ཡི་གེ་དེ་ནང་ལ་ཚང་མ་གང་ལྟར་འཆར་གཞི་ཚང་མ་ང་ཚོས་བཏིང་ཡིན་ཟེར་བ། ཨ་ནི་ང་ཚོས་གཏོར་ཡིན་ཟེར་བ། ཨ་ནི་དེ་མཉམ་དུ་དེ་འཆར་གཞི་འདིང་མཁན་དེ་སྐད་ཆ་ལབ་པ་མཉམ་དུ་ཁོ་ཚོ་ཡི་གེ་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྐྱོན་བརྗོད་ཞུ་དང་སྐྱོན་བརྗོད་ཞེ་པོ་བྱས། དཔེར་ན་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་པུ་ཏིན་ལབ་མཁན་དེ་མི་གསོད་ཁྲག་སྦྱོར་བྱེད་མཁན་ལ་མི་དེ་འདྲ་རེད། ཨ་ནི་ད་ད་ལན་དེ་ནས་ར་ཤི་ཡ་དང་ཡུཀ་རེན་དམག་ཚང་མ་འགན་འཁྲི་ཚང་མ་པུ་ཏིན་ལ་ཡར་ལབ་མཁན་དེ་འདྲའི་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཡས་ཀྱི་གང་ལྟར་ཡི་གེ་ཞིག་མདང་དགོང་དུ་བ་ཅིག་འཐེན་རེད་བ། ད་ནས་ཡི་གེ་དེ་འཐེན་ཚར་རྗེས་ད་ག་རང་ལ་ཕལ་ཆེར་ད་ཆུ་ཚོད་1-2་ཅིག་ལ་ཡི་གེ་དེ་རྦད་མེད་པ་ཆགས། ལམ་སང་མེད་པ་ཆགས་རེད་བ། ད་དེ་མེད་པ་ཆགས་ནས་ད་མི་མང་པོ་ཅིག་གིས་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་སི་ཀི་རིན་ཤོཊ་ལབ་དགོས་རེད་བ། དེ་ལམ་སང་པར་རྒྱག་ཡ་རེད་བ། དེ་འདྲ་ཞིག་ཉར་ཐུབ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་དེ་འདྲ་ཡང་ཚོགས་པ་ཅིག་ཁས་ལེན་བྱས་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ཡང་ང་ཚོ་ཚོགས་པ་དེ་སྐོར་ལ་ཐུང་ཐུང་ཅིག་གོ་ཚུལ་ཙམ་རེད་བ། ད་འདི་གི་ཚོགས་པ་དེ་མིང་ལ་ག་ལབ་རེད་ཟེར་ན། National Republican Army ལབ་ཀྱི་རེད། National Republican Army རེད་བ། ད་རྙོག་དྲ་ག་རེ་བྱས་ལབ་ན་ཨ་ནི་དེ་གི་ཚོགས་པ་དེ་ཡང་སྙིང་དངོས་གནས་ཚུལ་གྱི་ཡོད་དང་མེད་ལབ་མཁན་དེ་ད་ལྟ་གསལ་པོ་ཡོད་མ་རེད། ཡང་སྙིང་མིང་ཡོད་པ་ཙམ་མ་གཏོགས་ཚོགས་པ་དངོས་གནས་ཚུལ་ཡོད་དང་མེད་དེ་ད་གསལ་པོ་ཡོད་མ་རེད། དཔེར་ན་འདི་གི་ཚོགས་པ་དེ་གི་ཚོགས་མི་སུ་སུ་རེད་ཞེ་དྲག་གསལ་པོ་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ད་ལྟ་རྙོག་དྲ་ཞེ་པོ་ཆགས་རེད། ཡང་སྙིང་འདི་གི་ཚོགས་པ་དེ་གཏོར་ཡ་རེད་ཡ་མ་རེད་ཟེར་བ། ད་ཡིན་ན་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ཡང་འདི་གི་ཚོགས་པ་འདྲ་བོ་དེ་ད་ཚོགས་པ་ཡིན་ན་མིན་ན་གང་ལྟར་འདི་མིང་ཞིག་བྱུང་སྐབས་སུ་ཨ་ནི་དེ་བཙུགས་ཡ་འདྲ་བོ་ད་ཕལ་ཆེར་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་ཚོགས་པ་དེ་སུ་གིས་བཙུགས་རེད་ལབ་ཡ་དེ་ཡང་ང་ཚོ་ཅིག་གོ་ཚུལ་ཟིན་འདུག་བ། ད་འདི་གི་ཚོགས་པ་དེ་སུ་ཡིས་བཙུགས་ལབ་ན། ཨ་ནི་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དཔོན་རིགས་ཅིག་དེ་འདྲའི་གྲོས་ཚོགས་ཀྱི་འཐུས་མི་ཅིག་བཙུགས་ཡོད་རེད་བ། ད་འདི་ག་རེ་བྱས་ལབ་ན། ཨ་ནི་འདི་གི་གྲོས་ཚོགས་ཀྱི་འཐུས་མི་ཡིན་ན་རེད། ཡང་མིན་འདི་གི་འགོ་ཁྲིད་དེ་གིས་གང་ལྟར་པུ་ཏིན་ལ་སྔོན་མ་སྐྱོན་བརྗོད་ཞེ་པོ་བྱས། ད་ད་དུང་ག་རེ་ཟེར་ན། སྔོན་མ་2014ལ་ཨ་ནི་པུ་ཏིན་གྱི་ངོས་ནས་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཡིན་ན་རེད། ས་ཁུལ་ད་ལྟ་ཁི་རི་མི་ཡ་ལབ་མཁན་དེ་ཟ་རེད་བ། འོ་དེ་གི་ཟ་ཡ་དེ་ལ་ཨ་ནི་དེ་གི་འགོ་ཁྲིད་ཀྱིས་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། རྡོག་རྡོག་བཤད་ན་པུ་ཏིན་ལ་ངོ་རྒོལ་ཞེ་པོ་ཡོད་རེད། ད་གྲོས་ཚོགས་ཁང་ལ་དེ་ཚོ་ནང་ལ་རེད་བ། དེ་རྩ་བ་ནས་འགྲིག་གི་མ་རེད། དེ་ཟ་ན་གང་ལྟར་ཡག་པོ་ཡོད་མ་འདྲ། དེ་ཟ་ན་དཀའ་ངལ་མང་པོ་འཕྲད་ལབ་མཁན་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ཁོ་ཡིས་བྱས་རེད་བ། འོ་དེ་འདྲ་གི་གང་ལྟར་དཀྱིལ་མ་ཅིག་ནི་ཨ་ནི་གང་ལྟར་དེ་གི་མི་དེ་ད་ཏིག་སི་པུ་ཏིན་དང་ག་ལ་ད་ཁ་གཏད་འདྲ་བོ་ཆགས་ཡོད་རེད། ཡང་མིན་ན་པུ་ཏིན་ལ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་དེ་འདྲ་མི་ཞིག་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་མཉམ་དུ་ཨ་ནི་ད་དེ་གི་མི་དེ་གང་ལྟར་ཕེབས་ཡ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཨ་རི་དང་ཡུ་རོབ་དེ་ཚོ་འགྲོ་ཡི་སྐབས་སུ་ཨ་ནི་ཁོ་ཡི་གཏམ་བཤད་མང་པོ་བྱས་ཡོད། གཏམ་བཤད་ཚོ་ནང་ལ་མང་ཆེ་བ་ཞིག་གང་ལྟར་པུ་ཏིན་ལ་སྐྱོན་བརྗོད་བྱས་དང་ཨ་ནི་གང་ལྟར་པུ་ཏིན་གྱིས་མ་འགྲིག་པའི་དེ་འདྲའི་སྐད་ཆ་མང་པོ་ཞིག་བཤད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་ད་གང་ལྟར་པུ་ཏིན་གྱི་ངོས་ནས་ཨ་ནི་དེ་གི་མི་དེ་ར་ཤི་ཡའི་ནང་ལ་ཡོང་ཡ་མི་འགྱུར་བ་ཟེར། གལ་སྲིད་ར་ཤི་ཡའི་ནང་ཡོང་བ་ཡིན་ན་ཨ་ནི་ད་གང་ལྟར་ད་ལྐོག་གསོད་བཏང་ཡ་ནས་གང་ལྟར་དེ་དེ་གི་ད་བསད་ཡ་གི་ཉེན་ཁ་ཡོད་སོང་ཙང་ཨ་ནི་མཐའ་མ་དེ་ལ་ཁོ་ཚུར་ཡུཀ་རེན་ནང་སླེབས། ཨ་ནི་ཡུཀ་རེན་ནང་ལ་དེ་ནས་ཡུཀ་རེན་གྱི་དེ་འདྲ་གི་མི་སེར་ལག་ཁྱེར་ཅིག་བླངས་རྗེས་ཨ་ནི་ཡུཀ་རེན་ནང་ལ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་དེ་གི་ཨ་ནི་ད་ཚོགས་པ་དེ་བཙུགས་རེད་ལབ་རེད། ཇོ་བ་དེ་ད་དེ་National དེ་ད་དེ་གི་Republican Army ལབ་མཁན་དེ་རེད་བ། འོ་དེ་གི་མི་དེ་བཙུགས་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་དེ་གི་ཚོགས་པ་དེ་གི་གང་ལྟར་ད་དེ་གི་བུ་མོ་ཡིན་ན་རེད། ཡང་མིན་དེ་བསད་ཡིན་ན་ནི་ཁོ་ཚོ་གི་ད་འགན་དེ་འཁུར་གི་ཡོད་རེད་བ། ད་དེ་ཡང་ཏིག་སི་མ་རེད་ཁས་ལབ་ཡ་ཡོད་མ་རེད། ག་རེ་ལབ་ན། ད་ལྟ་དེ་གི་ཚོགས་པ་བཙུགས་མཁན་གྱི་འགོ་ཁྲིད་འདྲ་བོ་ཡིན་ན་ཡང་མིན་དེ་གི་མི་དེ་གི་གང་ལྟར་པུ་ཏིན་ཁི་རི་མི་ཡ་ཟ་ཡ་ལ་ངོ་རྒོལ་ཞེ་པོ་བྱེད་སྐབས་སུ་100%ཨ་ནི་ད་ལན་ཡུཀ་རེན་ལ་དམག་རྒྱག་དེ་ལ་ངོ་རྒོལ་བྱས་ཡིན་པ་གསལ་པོ་གསལ་རྐྱང་རེད་བ། ད་དེ་ང་ཚོ་གི་ཁོ་ཧ་གོ་ཡི་རེད་བ། ག་རེ་ཟེར་ཁི་རི་མི་ཡ་ས་ཆ་ཆུང་ཆུང་དེ་འདྲ་ཟ་ཡ་ལ་ངོ་རྒོལ་བྱེད་སྐབས་སུ་ཨ་ནི་ཡུཀ་རེན་ཚང་མ་ཟ་ཡ་ལ་ད་ངོ་རྒོལ་བྱས་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་པུ་ཏིན་གྱི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དང་ཨ་ནི་ཡུཀ་རེན་ཚང་མ་ཟ་ཡ་ལ་ཨ་ནི་ད་ལྟ་འདི་གི་གསར་འགོད་པ་བུ་མོ་དེ་དང་ཨ་ནི་པཱ་ལགས་གཉིས་ཆ་གི་རྒྱབ་སྐྱོར་ཞེ་པོ་ཡོད་རེད། ད་དཔེ་དེ་ལ་ང་ཚོ་100%དེ་བྱེད་དགོས་ལབ་མཁན་དེ་འདྲ་ཤུགས་ཆེ་བོ་ལབ་མཁན་དེ་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་དེ་གི་བུ་མོ་དེ་ཡིས་ད་དཔེ་དེ་ཡུཀ་རེན་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད། དཔེ་དེ་ཡུཀ་རེན་ལབ་མཁན་གྱི་མི་རིགས་ཁོ་རང་དཔེ་དེ་དཔེ་སྐྱོ་བོ་ཞེ་པོ་དེ་རེད། ད་ག་འདྲ་ཏིག་སི་དཔེ་དེ་མི་རིགས་དམན་པ་དེ་རེད་མདོག་མདོག་ཨ་ནི་ཁོ་ཚོ་མི་རིགས་དེ་ཚོ་གི་མི་གསོད་ཁྲག་སྦྱོར་གྱི་ལས་ཀ་མང་པོ་བྱས་ལབ་མཁན་གྱི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱེད་བསྡད་ཀྱི་ཡོད་རེད། རེད་བ། དཔེར་ན་དེའི་ཉིན་མདང་དགོང་ད་ལྟ་ངས་བརྙན་ཐུང་157་དེ་ག་རེ་ཟ་57་ནང་ངས་སྐད་ཆ་ཞིག་ནོར་བཞག་རེད་བ། དེ་ག་རེ་ནོར་བཞག་ལབ་ན་མདང་དགོང་བུ་མོ་དེ་ཡིས་ད་ལྟ་ཁྲི་མི་ཡའི་ནང་ངས་པར་བརྒྱབ་བཞག་ལབ་ཡིན་པ་དེ་ངས་ད་ལྟ་ནོར་བཞག་རེད་བ། དེ་ཁྲི་མི་ཡའི་ནང་མ་རེད་ད་རེད་བ། དེ་གི་པར་དེ་མོ་ཡིས་ག་པར་བརྒྱབ་ཟེར་ན་མ་རི་ཡ་པུལ་ནང་བརྒྱབ་རེད་གྲོང་ཁྱེར། ད་དེ་དེང་སང་རང་རེད་བ། ད་དེ་ཁ་སང་སྔོན་མ་ད་ཟླ་བ་2-3་གི་སྔོན་ལ་ཨ་ནི་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་ནི་དམག་མི་ཨ་ཛོབ་དེ་ད་དམག་མི་ཚོགས་པ་ཞིག་བ་དེ་དང་ཨ་ནི་ར་ཤི་ཡའི་དམག་མི་མཉམ་དུ་འཛིང་དགོས་ཚུལ་ཕའི་དཀའ་ངལ་ཞེ་པོ་འཕྲད་ཡིན་པ། ཨ་ནི་མཐའ་མ་དེ་ལ་དེའི་དམག་མི་ཚང་མ་ཕར་ར་ཤི་ཡ་ལ་མགོ་བཏགས་བྱེད་རོགས་ད་ནི་ཁ་ད་ཕར་ར་ཤི་ཡ་ལ་འགྲོ་བྱས་ཨ་ནི་འདི་ཚང་མ་ཚུར་ར་ཤི་ཡ་ལ་ལེན་རོགས་ད་མ་རི་ཡ་པུལ་ལ་ཉེ་མ་རི་ཡ་པུལ་གྲོང་ཁྱེར་བཟོ་གྲྭ་ཚང་མ་ལེན་ཡིན་པ། འོ་དེ་ལེན་ཚར་རེ་རྗེས་ད་ག་རང་ལ་ཨ་ནི་དེ་གི་བུ་མོ་དེ་གི་ཨ་ནི་དེ་གི་བཟོ་གྲྭ་དེ་ནི་པར་ཞིག་ཀྱང་མི་བསྟན་གི་སེལ་ཕི། ད་དོ་དོ་ཚང་མ་ང་ཚོ་ལེན་ཐུབ་ཟེར་བ། འོ་གང་ལྟར་ད་ག་རེ་ཡིན་ན་མ་གང་ལྟར་དེ་དོ་དོ་ངས་ག་ལ་རེད་ཟེར་ན་ཨ་ནི་བུ་མོ་དང་པཱ་ལགས་གཉིས་ཆ་པུ་ཏིན་གྱི་རྒྱབ་ལོགས་ལ་ཤུགས་ཆེ་བོ་དེ་འདྲ་གི་ད་རྒྱབ་སྐྱོར་ཆེ་བོ་དང་རྦད་དེ་པུ་ཏིན་གྱི་བྱེད་སྟངས་ཚོ་ལ་ཤུགས་ཆེ་བོ་ཞིག་གང་ལྟར་དེ་འདྲ་གི་ད་སེམས་ཤུགས་སྤར་མཁན་དེ་འདྲ་གི་མི་གཉིས་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཚོགས་པ་བཙུགས་མཁན་དེ་100%་གང་ལྟར་པུ་ཏིན་གྱིས་ག་རེ་བྱས་པ་དེ་ཁོ་ཚོ་བྱས་པ་རེད་བ་ཅིག་ཁོ་གསལ་བོ་ཞིག་ཁོ་ག་ལ་ཧ་གོ་ཡོད་སོང་ཙང་ཨ་ནི་དེ་འདྲ་གི་གསལ་བ་ལ་ནི་ཕལ་ཆེར་མ་འགྲིག་ཡ་ཅིག་གས་མི་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མདང་དགོང་ད་དེ་འདྲ་ཡི་གང་ལྟར་དེ་འདྲ་ཅིག་ཁར་ས་འགན་ཁུར་བྱེད་མཁན་དེ་འདྲ་གི་ཁས་ལེན་མཁན་འདྲ་ཅིག་ཆགས་ཀྱི་འདུག་རོ། ད་ཡིན་ན་གང་ལྟར་རྙོག་དྲ་དེ་འདྲ་ག་རེ་ཟ་ད་ལྟའི་ཆ་ལ་དེ་འདྲ་གི་ད་དེ་ཚོགས་པ་དེ་ག་བ་ཡོད་དང་མེད་དེ་གས་གསལ་བོ་ཡོད་གསལ་བོ་མེད་སོང་ཙང་ཨ་ནི་ད་དེ་འདྲ་རྙོག་དྲ་ཆགས་ཀྱི་རེད་བ། ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ཡིན་ནས་ཕར་ར་ཤི་ཡ་ལ་ཁས་ལེན་ལོག་སྟངས་དང་ཕར་འདིར་སྟངས་དེ་དཔེ་ད་སྔར་དང་མ་འདྲ་བ་ཞེ་བོ་ཞིག་ད་ཚད་མཐོ་གང་སླེབས་ཀྱི་ཡོད། དང་པོ་དེ་ལ་ད་ར་ཤི་ཡའི་ངོས་ནས་དཔེ་དེ་ཚང་མ་སྟངས་འཛིན་འོག་ལ་འགྲོ་ཡ་དང་ར་ཤི་ཡའི་ད་གང་ལྟར་ས་མཚམས་ཆགས་ཀྱི་ཡོད་ལ་ད་ཁྲི་མི་ཡ་ལ་ཉེ་འགྲོ་བ་དེ་ཚོ་ནང་ལ་ཁ་སང་མ་གཏོར་སྐྱོན་གཞན་ན་ཚོ་གསུམ་བཏང་ཡིན་པ། ཨ་ནི་ད་དེ་གི་རྗེས་ལ་མཐའ་མ་ནང་བཞིན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ལྐོག་གསོད་བཏང་ཡ་དེ་རེད་ལས་ཀ་དེ་རེད་ཡོང་གི་ཡོད། ཨ་ནི་དེ་ཡང་དཔེ་དེ་ཡོང་བ་ཙམ་མ་ཡིན་པ་དཔེ་དེ་ཨིན་ཇིའི་སྐད་དང་མ་ཟད་སག་སེ་སི་ཧྥུ་ལི་བྱུང་བ་རེད་བ། ད་ལེགས་གྲུབ་ཚང་མ་བྱུང་བ་རེད། དཔེ་ཚང་ཏག་ཏག་གསལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ད་གང་ལྟར་ད་དེ་ཡུཀ་རེན་གྱི་བྱས་པ་ལ་མ་འགྲིག་གི་ད་གལ་གྱི་མ་སོང་ཙང་གང་ལྟར་ཡུཀ་རེན་གྱི་ད་དེ་ཕྱི་ལ་ཕར་ར་ཤི་ཡ་ལ་ཁས་ལེན་ལོག་སྟངས་དང་ཕར་ར་ཤི་ཡ་ལ་འཛིང་སྟངས་དེ་ད་ཞེ་བོ་ཚད་མཐོ་བོ་ཞིག་ལ་གང་ལྟར་ལ་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ད་ལྟའི་ཆ་ལ་ཕའི་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ད་ར་ཤི་ཡའི་དཔོན་རིགས་མཐོ་བོ་ཡིན་ན་རེད་ཡང་མིན་ན་སྲིད་འཛིན་པུ་ཏིན་ལ་ཚོ་ད་ཕལ་ཆེར་རླུང་གིས་ཤི་འགྲོ་བྱེད་ཀྱི་བསམ་འདུག་བ། ད་ལྟའི་ཆ་ལ་ཡུཀ་རེན་གྱི་ཕར་བྱེད་སྟངས་དེ་ལྟ་རེད་བ། འོ་ད་དེ་བྱས་པ་ནང་ལྟར་གྱི་100%་ར་ཤི་ཡའི་ངོས་ནས་ད་ཚུར་གང་ལྟར་ཁས་ལེན་ཤུགས་ཆེ་བོ་ཞིག་སློག་པ་ཡིན་ད་ཉེན་ཁ་ཞིག་100%་ཡར་བསམ་འདུག་བ། ད་དེ་ཡིན་པ་ནང་ལྟར་གྱི་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་གྲ་སྒྲིག་བྱས་ཡོད་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ང་ཚོ་ཡི་གོ་ཚིག་རེད་བ། དེ་བྱས་ད་དེ་མཉམ་དུ་ཕལ་ཆེར་ད་ལྟ་འདི་ག་རེ་ཟ། ད་ལྟ་འདི་མོ་ཊ་ད་ལྟ་འཐོར་ནས་བུ་མོ་ཤི་ཡས་དང་ད་གང་ལྟར་དེ་གི་གནས་ཚུལ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་ད་ལྟ་འདི་ག་རེ་ཟ། གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་མདང་དགོང་དུ་ད་ལྟ་འདི་ག་རེ་ཟ་དེ་འདྲ་གི་ར་ཤི་ཡའི་ནང་ལ་དེ་འདྲ་གི་ད་གནས་ཚུལ་ཞིག་ག་རེ་རེད་ཟེར་ན། ཨ་ནི་ར་ཤི་ཡའི་གཞུང་གི་ངོས་ནས་ད་མི་མང་པོ་ཞེ་བོ་ཞིག་དམག་མི་ལ་ཡ་དང་བླངས་ཀྱི་དོན་བསྡུ་རུབ་བྱས་འདུག་ལབ། ད་དེ་གི་བསྡུ་རུབ་དེ་བསྡུ་རུབ་བྱས་དེ་ཡང་ཁོ་ཚོ་ངོས་ནས་རྒྱང་བསྒྲགས་དང་ད་གང་ལྟར་དཔེ་དེ་སྤྱི་ཚོགས་དྲ་རྒྱ་ཚང་མ་ནས་བཀྲམ་གྱི་ཡོད་རེད། ས་ཆ་ཚང་མ་ནང་ལ་གང་ལྟར་སྐད་ཆ་བཤད་ཡོད་རེད། གང་ལྟར་ད་ལྟའི་ཆ་ལ་གང་ལྟར་མི་སུ་ཞིག་དེ་འདྲའི་དང་བླངས་ཐོག་ནས་དམག་རྒྱག་ག་སླེབས་པ་ཡིན་ན་ཨ་ནི་དེ་ལ་ད་ང་ཚོ་ར་ཤི་ཡའི་གཞུང་ངོས་ནས་དངུལ་མང་པོ་སྤྲད་ཨ་ནི་མཐའ་མ་ཡང་ས་ཆ་ཡང་སྤྲད་ཀྱི་ན་ཡིན་དེ་འདྲའི་གང་ལྟར་གསལ་བསྒྲགས་ཞེ་བོ་ཞིག་ད་ལྟའི་ཆ་ལ་བྱས་ཅིག་ཆགས་བསྡད་འདུག་རེད་བ། ད་དེ་ཡང་ད་ང་ཚོ་གི་BBC་ནང་ལ་དེ་ཡང་ཅིག་ཆགས་འདུག་བ། འོ་དེ་ཚོ་གི་ཤུགས་ལ་ད་100%་ད་ལྟ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕའི་ར་ཤི་ཡའི་ནང་གང་ལྟར་དམག་མི་མ་བཏང་དང་ཨ་ནི་དམག་མི་གི་དེ་འདྲ་གི་དཀའ་ངལ་ཞིག་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ད་འདི་ད་ལྟ་ག་རེ་ཟ་ང་ཚོ་ཁ་སང་སྔོན་མ་ད་ནུབ་ཕྱོགས་ཀྱི་དེ་འདྲ་གི་ད་ང་ཚོ་རྒྱལ་ཁབ་དེ་ཚོ་གསང་བའི་ལས་ཁུངས་དེ་ཚོ་ལབ་པ་ན་འདྲ་བོ་དེ་ག་ལེ་ག་ལེ་ག་ལེ་གང་འཚམ་གསལ་བོ་ཆགས་ཀྱི་རེད། ད་ཁོ་ཚོ་ག་རེ་ལབ་རེད་ཟེར་ན་ཨ་ནི་ད་ད་ལན་གྱི་དམག་དེ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཁྲི་བདུན་བརྒྱད་ཀྱི་ད་བརྒལ་བ་དེ་འདྲ་གི་ད་གྲོངས་འགྲོ་རྨས་སྐྱོན་ཕོག་དེ་ཆགས་ཡིན་ན་རེད་བ། འོ་ད་དེ་འདྲ་ཅིག་ཆགས་སོང་100%་ད་ལྟའི་ཆ་ལ་ཕའི་ནང་ལ་དམག་མི་མ་བཏང་གི་དཀའ་ངལ། ཨ་ནི་དམག་མི་ཡོད་པ་ཡིན་ན་ཡང་རྨས་སྐྱོན་ཕོག་རྒྱུ་དེ་འདྲའི་དཀའ་ངལ་ཡོད་པ་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་དེ་འདྲའི་དམག་མི་དེ་གང་ལྟར་དེ་སྐད་ཆ་ཅིག་ད་ལྟའི་ཆ་ལ་ཡོང་གི་འདུག་བ། ད་ཡིན་ན་ག་དེ་ག་ཚོད་དེའི་བ་ལ་ཞི་བའི་ད་ཁོ་དམག་དེ་ག་འདྲ་ཅིག་ལ་འགྲོ་གི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཕལ་ཆེར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ང་ཚོ་མཐའ་མ་དེ་ལ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་ང་ལྟར་དཔལ་འབྱོར་གྱི་གྱོང་གུན་ཤུགས་ཆེ་བོ་ཞིག་དེ་ཨ་ནི་དཔལ་འབྱོར་གྱི་གྱོང་གུན་དེ་ལ་གཞིགས་རྗེས་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲ་གི་ད་འགོ་ཁྲིད་མང་པོ་ཞིག་ལ་དཀའ་ངལ་ཞེ་པོ་འཕྲད་དང་ཨ་ནི་གཞུང་མང་པོ་ཞིག་ལ་དེ་འདྲ་གི་མི་མང་གི་ངོ་རྒོལ་ཞེ་པོ་སླེབས་ཞིག་ད་ཆགས་ཀྱི་ཡོད་རེད་བ། ད་དཔེར་ན་དེ་དང་པོ་སུ་ཆ་བཞག་འཇར་མ་ནི། ད་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་དམག་དེ་ལ་བརྟེན་རྗེས་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་ལ་དེ་འདྲའི་དཔལ་འབྱོར་གྱི་གྱོང་གུན་ཤུགས་ཆེ་བོ་ཐེབས་ཡོད་རེད་དེ། ཡིན་ན་ཤུགས་ཆེ་ཤོས་ཐེབས་ས་རེད་བ་དེ་ཨ་ནི་འཇར་མ་ནི་ལ་ཐེབས་ཡོད་རེད་བ། ད་དཔེར་ན་ད་ལྟའི་ཆ་ལ་འཇར་མ་ནི་ནང་ལ་དེ་འདྲའི་གི་དགུན་ཁ་ལ་འདང་ངེས་ཞེ་པོ་གེ་སི་ཏག་ཏག་མེད་པའི་དཀའ་ངལ། རེད་བ། ཨ་ནི་གལ་སྲིད་ནད་ཡོད་ག་འདང་ངེས་ཤི་བ་ཞིག་ད་ག་ལ་རག་གི་ཡོད་ན་ཡང་དེ་འདྲ་སྤྱིར་བཏང་གི་ད་ང་ཚོ་གི་ཟས་སོང་དེ་ཚོ་ཞོ་གོང་འཕར་ཡི་ཞོ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ཨ་ནི་དེང་སང་ཉེ་ཆར་རང་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་ལ་ག་ཚད་དཀའ་ངལ་འཕྲད་ཀྱི་འདུག་མི་མང་གི་ངོས་ནས་ག་ཚད་སྐད་འབོད་བྱེད་ཀྱི་འདུག་དཔེར་ན་ད་ཁ་སང་དེ་བ་རང་རེད། ད་འདི་གི་འཇར་མ་ནི་ཅང་སི་ལོ་དེ་འདྲ་གི་ད་མི་མང་མང་པོ་ཞིག་ལ་ཁོ་དེ་འདྲ་གཏམ་བཤད་ར་བྱེད་སྐབས་སུ་ཨ་ནི་བུ་མོ་གཉིས་ཁོ་འགྲམ་ལ་པར་རྒྱག་ག་ཡོང་གི་ཡོད་རེད། ད་དང་པོ་པར་རྒྱག་མཁན་རེ་སླེབས་ཡོད་འདུག་བ། ཡིན་ན་པར་རྒྱག་དཀྱིལ་མ་དེ་ལ་ཁོ་གཉིས་ཀྱི་ཊི་ཤར་ཚང་མ་ད་ང་ཚོ་འདི་ལ་བོར་བ་དེ་ཚང་མ་ཕུད་བྱས་དམག་རང་དེ་ཡན་དེ་རེད་ག་ད་ངོ་རྒོལ་བྱེད་ཡོད་རེད། ད་རྡོག་རྡོག་དེ་ག་ད་ལྟའི་ཆ་ལ་ཅང་སི་ལ་ལ་ཞེ་པོ་ངོ་རྒོལ་ཞིག་སླེབས་ཀྱི་ཡོད་རེད། ད་རུང་དམིགས་བསལ་ད་འདི་ག་རེ་ཟ། གནས་ཚུལ་དབྱེ་ཞིབ་བྱེད་ཡིན་ན་ཆབ་སྲིད་དཔྱད་བརྗོད་པ་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་རང་གི་སྐབས་སུ་ག་ཚོད་འཇར་མ་ནི་ནང་ལ་དེ་འདྲ་གི་འོས་ཤོག་ཞིག་བསྡུས་པ་ཡིན་ན། འོས་བསྡུ་ར་ཆོག་པ་ན་རྗེས་ཆ་ཅང་སི་ལོ་ཨོ་ལབ་ཤོལ་ཚི་རྐུབ་བཀྱག་ཤོར་ཡ་ཉེན་ཁ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ལེ་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་རྗེས་ཨ་ནི་ཡུ་རོབ་ནང་ལ་གང་ལྟར་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། དཔེར་ན་ཁ་སང་ཉི་མ་དེ་འདྲ་གི་ད་བརྙན་ཐུང་ཞིག་ནང་ངས་སྐད་ཆ་ལབ་ཡིན་པ། ག་རེ་ལབ་ཡིན་ལབ་ན། ཨ་ནི་ད་དེ་རེད། ད་ལེ་ར་ཤི་ཡ་དང་ཡུཀ་རེན་དམག་དེ་དཔེ་ཐག་རིང་པོ་ཞེ་པོ་འགྲོ་བ་ཡིན་ན་ཨ་ནི་ཡུ་རོབ་ནང་ལ་ཡོད་རྒྱུ་གི་འགོ་ཁྲིད་མང་པོ་ཞིག་ལ་དེ་འདྲ་གི་ད་རྐུབ་བཀྱག་ཡིན་ན་དཀའ་ངལ་འཕྲད་ཟིན་ལབ་ཡིན་པ་རེད་བ། འོ་དེ་ལབ་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་གི་གང་ལྟར་ད་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་ད་དེ་གང་ལྟར་འཇར་མ་ནི་ལ་དཀའ་ངལ་དེ་དང་དེ་སེལ་ཡས་ཀྱི་ཆེད་དུ་ཨ་ནི་ད་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་ད་མདང་དགོང་དུ་ད་ག་པར་སླེབས་ཟེར་ན་ཁེ་ན་ཌ་ནང་སླེབས། ཁེ་ན་ཌ་ནང་རེད་བ། ཨ་ནི་ཕའི་ཁེ་ན་ཌ་ནང་སླེབས། ཨ་ནི་ཁེ་ན་ཌ་ནང་ལ་ད་ཡང་དེ་འདྲ་གི་ར་ཤི་ཡའི་ཁ་ས་དེ་གི་ཁེ་ན་ཌ་དང་ཨ་ནི་འཇར་མ་ནི་གཉིས་བར་ལ་དེ་འདྲ་གི་ཚོང་གི་འབྲེལ་བ་བཞག་ཡ། ཨ་ནི་ཁོ་གཉིས་ཀྱི་ཚོང་གི་འབྲེལ་བ་དེ་བཞག་བྱས་རྡོག་རྡོག་ད་ད་ག་རེ་ཟ། འཇར་མ་ནི་ལ་དེ་འདྲའི་གེ་སི་གི་དཀའ་ངལ་དང་དེ་ཚོ་མ་འཕྲད་ཆེད་དུ་ཨ་ནི་ཁེ་ན་ཌ་གི་རོགས་པ་བྱས་དེ་འདྲ་གི་ཆེད་དུ་ཅིག་ཕེ་ན་འགྲོ་ཡ་ཆེད་དུ་བ། ད་ཡིན་ན་དེའི་ག་དེ་དཀའ་ངལ་དེ་ཡང་ད་ལམ་སང་སེལ་ཁག་པོ་བྱས། ག་རེ་ཟེར་ན་ད་ལྟ་ཁེ་ན་ཌ་དང་འཇར་མ་ནི་བར་ལ་དེ་འདྲ་གི་གེ་སི་ཚོང་དང་དེ་ཚོ་མང་པོ་ག་རེ་ཅིག་དཔེ་དེ་ཅིག་ཕེ་ང་ཚོ་གི་གན་རྒྱ་རུ་བཞག་ཐུབ་པ་ཡིན་ན། གན་རྒྱ་བཞག་ཙམ་ཅིག་མ་གཏོགས་ཨ་ནི་ད་ལྟ་རང་དབོར་ཐུབ་པའི་དེར་གན་ཡོད་མ་རེད། ག་རེ་ཟེར་ན་ཁེ་ན་ཌ་དང་ཨ་ནི་འཇར་མ་ནི་བར་ལ་ཡང་དེ་འདྲ་གི་གེ་སི་དབོར་བའི་གི་ལམ་ཁ་དེ་འདྲ་ར་ཤི་ཡ་དང་འཇར་མ་ནི་ལ་ཡོད་རྒྱུ་དེར་ཡོད་མ་རེད། ད་དེ་བཟོ་ཡ་ར་ན་མཚན་གཅིག་དང་ཉིན་གཅིག་ལ་བཟོ་ཐུབ་དེར་ཡོད་མ་རེད། ད་ལོ་མང་པོ་འགོར་ཡ་ད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཁེ་ན་ཌ་དང་འཇར་མ་ནི་བར་ལ་དེ་འདྲ་གི་ཚོང་ཞིག་བཞག་ཐུབ་པ་ཡིན་ན་དེ་གི་ཚོང་དེ་ལ་གཞིགས་བྱས། ཁེ་ན་ཌ་གི་གེ་སི་ཡིན་ན་ར་ཡང་མིན་ན་ཁེ་ན་ཌ་གི་སྣུམ་དེ་ཚོ་ཚུར་དེ་འདྲ་འཇར་མ་ནི་སླེབས་དེ་ཕལ་ཆེར་ལོ་རྗེས་མ་སླེབས་ཙམ་ཡིན་པ་ད་ལྟ་སླེབས་ཁག་པོ་བྱས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལོ་དགུན་ཁ་དེ་ཨ་ནི་འཇར་མ་ནི་ལ་ཏིག་ཙམ་དཀའ་ངལ་འཕྲད་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་དཀའ་ངལ་འཕྲད་པ་ལ་གཞིགས་བྱས་ཨ་ནི་ད་ལྟ་གི་འཇར་མ་ནི་གི་གཞུང་ད་ཡིན་ན་ར་ཡང་མིན་ད་ལྟ་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་ཡིན་ནས་ད་དེ་ལ་གཞིགས་པའི་འཆར་གཞི་ག་རེ་བཏིང་འདུག་ཨ་ནི་འཆར་གཞི་དེ་ལ་གཞིགས་བྱས་ཨ་ནི་མི་མང་གི་ལྟ་སྟངས་ག་རེ་འདུག་ལབ་ནི་དེ། ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་ཀྱི་འདུག་རོ། ཨ་ནི་དམིགས་བསལ་ད་འཇར་མ་ནི་གི་ཅང་སི་ལོ་ཨོ་ལབ་ཤོལ་ཚི་རྐུབ་བཀྱག་དེ་གནས་ཐུབ་ཀྱི་འདུག་དང་མི་འདུག་ང་ཚོ་ལྟ་ཡ་ཆགས་ཀྱི་རེད། ད་འདི་ག་རེ་ཟེར་ན་གནད་འགག་ག་པར་ཆགས་རེད་ཟེར་ན། ད་ལྟ་ཨོ་ལབ་ཤོལ་ཚི་གི་སྔོན་ལ་ད་ལྟ་འཇར་མ་ནི་གི་ཅང་སི་ལོ་ཨན་ཇེ་ལ་མར་ཀེལ་ལ་རྨོ་ལགས་ཅིག་ཡོད་བ་དེ་དཔེ་ངན་པོ་ཡིན་ན་ད། ཨན་ཇེ་ལ་མར་ཀེལ་ལབ་མཁན་དེ་འཇར་མ་ནི་ཅང་སི་ལོ་རིང་ཤོས་དེ་བྱས་རེད། ཨ་ནི་དམིགས་བསལ་མོ་གི་སྐབས་སུ་འཇར་མ་ནི་ནང་ལ་གང་ལྟར་དཔལ་འབྱོར་གྱི་ཡར་རྒྱས་ཞེ་པོ་བཏང་ཡ་དང་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་བྱས་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་མི་མང་གི་སྐད་འབོད་ག་རེ་རྒྱག་རེད་ཟེར་ན། ཨ་ནི་ཅང་སི་ལོ་ཨོ་ལབ་ཤོལ་ཚི་གི་ངོས་ནས་ཨ་ནི་སྔོན་མ་གི་ཅང་སི་ལོ་ཨན་ཇེ་ལ་མར་ཀེལ་འདྲ་བོ་བྱེད་ཐུབ་ཀྱི་མི་འདུག་ལ། ཨན་ཇེ་ལ་མར་ཀེལ་གྱི་རྐུབ་བཀྱག་འདྲ་བོ་དེ་ཁོ་ཡིས་ཟིན་ཐུབ་ཀྱི་མི་འདུག་ལ་རེད་བ། འོ་དེ་འདྲའི་གང་ལྟར་སྐད་འབོད་ཞིག་རྒྱག་ཡོད་སོང་ཙང་ཨ་ནི་ད་དེའི་སྐད་འབོད་དེ་ཐག་རིང་ཐུང་ག་འདྲ་ཞིག་འགྲོ་གི་མེད་དེ་ང་ཚོ་ད་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ཕལ་ཆེར་དེ་རིང་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། དེ་ཅང་ད་དེ་མཉམ་དུ་ད་ལྟ་ག་རེ་ཟེར་ང་ཚོ་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་རེད་ཤག་རེད་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ཡང་ད་ལྟའི་ཆ་ལ་ཕལ་དེ་འདྲ་ཨ་རི་དང་དེ་ད་ལྷོ་ཀོ་རི་ཡའི་དེ་འདྲ་གི་ད་ག་ད་དམག་མི་གཉིས་དེ་མཉམ་དུ་ག་ད་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ད་དམག་སྦྱོང་ཤུགས་ཆེ་བོ་བྱས་ཀྱི་སྐོར་ལ་ཆགས་ཀྱི་ཡོད་རེད་བ། ད་སྤྱིར་བཏང་ག་རེ་བ་དེ་འདྲ་གི་ང་ཚོ་ལྷོ་ཀོ་རི་ཡ་དང་ཨ་རི་དམག་སྦྱོང་བྱས། ཨ་ནི་དེ་ད་ཨ་རི་དང་འཇར་པན་དེ་ཚོ་དམག་སྦྱོང་བྱས་ལབ་དུས་ད་སྤྱིར་བཏང་ལོ་ལྟར་འདྲ་བོ་བྱས་ཤིང་ང་ཚོ་གི་མཐོང་བསྡད་ར་བ་དང་གོ་བསྡད་ར་བ་ཞིག་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་ལན་དེ་ད་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རིའི་དམག་མི་མཉམ་དུ་དམག་སྦྱོང་བྱས་ཏེ་ཏིག་ཙམ་ལོགས་ཀ་ག་རེ་བྱས་ལབ་ན་ཨ་ནི་ད་ལན་དེ་དམག་སྦྱོང་ཤུགས་ཆེ་བོ་ཞིག་ཡོད་བ། ཨ་ནི་དམིགས་བསལ་དེ་དང་འདྲ་དམག་སྦྱོང་དེ་སྔོན་མ་2017ཚོའི་སྐབས་སུ་ཐེངས་མ་ཞིག་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ཕལ་ཆེར་ལོ་བཞི་ལྔ་ཞིག་རིང་ལ་ད་ལྟ་འདྲ་བོ་ཅིག་བྱེད་མྱོང་ཕལ་ཆེར་བྱས་མེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆ་ལ་དེ་འདྲ་གི་ད་ལོ་ལྔ་གི་རྗེས་ལ་དེ་འདྲ་གི་དམག་སྦྱོང་ཤུགས་ཆེ་བོ་བྱེད་སྐབས་སུ་ཨ་ནི་ཡང་དེ་གི་རྣམ་འགྱུར་ཡིན་ན་ཡང་མིན་ན་ད་གང་ལྟར་ཕི་ཡ་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་རེད་བ། ད་དེ་གི་རྣམ་འགྱུར་ཡིན་ན་ཡང་མིན་ན་དེ་གི་གང་ལྟར་ཤུགས་ལ་ག་རེ་བསྟན་ལབ་ན་ཨ་ནི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ལྷོ་ཀོ་རི་ཡ། ཨ་ནི་བྱང་ཀོ་རི་ཡ། འཇར་པན། རྒྱ་ནག་ཐའེ་ཝན་ཁོང་ཚོ་གི་ས་ཁུལ་ད་ལྟ་ང་ཚོ་ཤར་ཨེ་ཤི་ཡ་ལ་རེད་བ། འོ་དེ་གི་ས་ཁུལ་དེ་ཡང་ད་ག་ལ་གང་འཚམ་ཡུ་རོབ་ཤར་ཡུ་རོབ་འདྲ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་ཤར་ཡུ་རོབ་ནང་ལ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ཉེན་ཁ་ཞེ་པོ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་བོ་དཀའ་ངལ་ཞིག་ད་ལྟའི་ཆར་ཕ་གི་ནང་ལ་ཡོད་རེད་བ། འོ་ད་དེའི་དཀའ་ངལ་དེ་ལ་གཞིགས་བྱས་ཡང་སོ་སོ་རྒྱལ་ཁབ་སོ་སོ་ངོས་ནས་ཡང་ཁོ་གྲ་སྒྲིག་ཅིག་བྱེད་དགོས་རེད་བ། ཆུ་མ་ཤོར་གོང་ལ་རགས་ཤིག་རྒྱག་དགོས་རེད་བ། འོ་དེ་འདྲ་གི་ཆེད་དུ་ཨ་ནི་ད་ལྟའི་ཆར་ལ་ཁོ་གཉིས་དམག་སྦྱོང་བྱེད་ད་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ད་སྤྱིར་བཏང་ད་ལས་ད་ལྟ་འདི་ག་རེ་ཟ། ལྷོ་ཀོ་རི་ཡ་དང་ཨ་རི་དམག་མི་མཉམ་དུ་དེ་ནས་མཉམ་སྦྱོང་བྱེད་མཉམ་དུ་དེ་ནས་དམག་སྦྱོང་བྱེད་དགོས་འདྲ་བོ་དེ་དམིགས་ཡུལ་འདྲ་བོ་དང་ཨ་ནི་ག་ལོ་དེ་ནས་དགེ་བ་རྒྱུ་མཚན་འདྲ་བོ་དེ་ཨ་ནི་བྱང་ཀོ་རི་ཡའི་དེ་འདྲ་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་བྱང་ཀོ་རི་ཡ་ཕར་བཀག་ཡའི་ཆེད་དུ་བྱས་ཡིན་ན་རེད། ད་དེ་ཡང་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ག་ད་བྱང་ཀོ་རི་ཡའི་ངོས་ནས་ཉི་མ་ཉི་མ་ལ་ག་ད་མཚོན་ཆ་ཞེ་སྣ་ཚོགས་མང་པོ་ཞེ་པོ་ཞིག་སྦྱོང་ག་རེ་ཚོད་ལྟ་བྱས། ཨ་ནི་མཚོན་ཆ་དེ་ཚོ་ཡང་རྦད་དེ་རྡུལ་ཕྲན་མཚོན་ཆ་འདྲ་བོ་དང་ཨ་ནི་རྦད་དེ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་པའི་དེ་འདྲ་མཚོན་ཆ་ཞེ་སྣ་ཚོགས་ཞེ་པོ་ཞིག་ཁོ་ཕར་ཉི་མ་རྟག་པར་ཚོད་ལྟ་བྱས་སོང་ཙང་ཨ་ནི་དེའི་དཀའ་ངལ་དེ་བཀག་ཡ་ཆེད་དུ་གང་ལྟར་བྱས་ཡིན་ཟེར་གྱི་དེ་འདྲ་གི་ད་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོ་གཉིས་ཀྱི་དམག་སྦྱོང་བྱེད་དགོས་ཡའི་རྒྱུ་མཚན་གཙོ་བོ་གཅིག་ཨ་ནི་ཁོ་གཉིས་འགྲམ་ད་ག་རང་ཡོད་རྒྱུ་ཡིན། ད་ང་ཚོ་གླང་ཆེན་འདྲ་བོ་དེ་ད་རྒྱ་མི་ཆགས་ཀྱི་རེད་བ། དཀའ་ངལ་ཞེ་པོ་སྤྲད་ཀྱི་རེད་བ། འོ་དེ་བཀག་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་བྱེད་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཞིག་ཆགས་བསྡད་ཀྱི་རེད་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡི་ག་རེ་ཟ་དེ་ད་ལྟ་དེ་གི་རྒྱ་ནག་ག་རེ་ཟ་དེ་ང་ཚོ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་དམག་སྦྱོང་བྱེད་མཁན་དེ་ཨ་ནི་རྒྱ་ནག་བཀག་ཡ་ཡིན་པ་དེ་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ག་རེ་ཟ་དེ་གི་ད་ལྟའི་ཆ་ལ་ཕ་གིའི་ས་ཁུལ་ནང་ལ་ད་ལྟ་དེ་གི་གནས་ཚུལ་དབྱེ་ཞིབ་པ་རེད། ཨ་ནི་དེ་ཆབ་སྲིད་མཁས་དབང་མང་པོ་ཞིག་ག་རེ་བརྩིས་ལབ་ན། ཕ་གི་ནང་ལ་དཀའ་ངལ་ཤུགས་ཆེ་ཆེ་སྤྲད་མཁན་དང་ཨ་ནི་ཕ་གི་ནང་ལ་དེ་འདྲ་གི་ད་རྙོག་དྲ་ཤུགས་ཆེ་ཆེ་བཟོ་མཁན་རོགས་དེ་ཨ་ནི་རྒྱ་ནག་ཆགས་ཀྱི་ཡོད་རེད་ལབ་རེད། ད་དཔེར་ན་ང་ཚོ་ག་ལབ་རེད་ད། གླང་ཆེན་ལབ་མཁན་གཅིག་སྨྱོན་པ་རོགས་ཆགས་ཡང་ད་དེ་ག་ཚོད་ཞེ་ན་སོང་ང་ཚོ་མགོ་ཚོས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕ་གི་ནང་ལ་གང་ལྟར་དེ་འདྲའི་བདེ་འཇགས་མེད་པ་ཚང་མ་དེ་འདྲ་ཞིག་བཟོས་ལ་བརྟེན་བྱས་ཨ་ནི་ད་དེ་བཀག་ཡ་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཨ་ནི་ད་ལྟ་ལྷོ་ཀོ་རི་ཡ་མཉམ་དུ་དེ་འདྲ་གི་དམག་སྦྱོང་བྱས། ཡང་མིན་ན་ཇ་པན་མཉམ་དུ་ཐའེ་ཝན་ལ་དེ་འདྲ་གི་ད་ཅིག་རྒྱབ་སྐྱོར་ཤུགས་ཆེ་ད་ལྟའི་ཆ་དེ་འདྲ་ཅིག་ད་དེ་ཚོ་ལ་བརྟེན་ནས་བྱེད་ཀྱི་ཡོད་རེད་ལབ་རེད་བ། དཔེར་ན་ཆ་བཞག་ན་ཨ་ནི་ད་དེ་གི་སྔོན་ད་ག་རང་ལ་ད་ལྟ་དེ་གི་དམག་སྦྱོང་དེ་མ་བྱས་སྔོན་ལ་ད་དེ་ག་རེ་ཟ་དེ་གི་ལྷོ་ཀོ་རི་ཡའི་ད་ལྟ་སྲིད་གཞུང་གསར་པ་ངོས་ནས་ཨ་ནི་ད་ལྟ་ཨ་རི་གིས་བཟོས་བཞག་རྒྱུ་གི་དེ་འདྲའི་ཨ་རི་གི་མཚོན་ཆ་ཐཱཌ་སི་སི་ཊམ་ལབ་མཁན་ཉོ་ཡིན་ལ། ཐཱཌ་སི་སི་ཊམ་ཐཱཌ་ལབ་རེད་བ། ད་དེ་གི་མཚོན་ཆ་དེ་ད་ལྟ་ག་རེ་འདྲ་བོ་ཆགས་ན་ག་རེ་འདྲ་བོ་ཆགས་ན་ཟེར་ན་ང་ཚོ་ར་ཤི་ཡ་ལ་S-400ལབ་མཁན་དང་S-500སི་སི་ཊམ་ལབ་མཁན་ཡོད་བ། ད་S-400ལབ་མཁན་དེ་རྒྱ་གར་གྱིས་ཉོས་ཡིན་པ་རེད་བ། ད་རྒྱ་གར་དང་ཏར་ཀི་གིས་ཉོས་ཡིན་པ། འོ་གི་འོ་དེ་གི་མཚོན་ཆ་འདྲ་བོ་རེད། ཡང་དེ་གཅིག་པ་རེད་བ། དེ་ད་ལྟ་ཨ་རི་ནང་ལ་རྒྱུ་དེ་ག་རེ་ཟེར་ན་ཐཱཌ་སི་སི་ཊམ་ལབ་ཤག་བ། འོ་དེ་ལྷོ་ཀོ་རི་ཡ་ངོས་ནས་ཉོ་གི་ཡིན་ཟེར་ཁ་སང་མ་ལབ་ཚར། ད་དུང་ཁོ་ད་ལྟ་དེ་གི་ད་ལྟ་སྲིད་འཛིན་གསར་པ་དེ་ཁོ་འོས་བསྡུ་བྱེད་སྐབས་སུ་ཨ་ནི་ཁོ་ཡི་ཆབ་སྲིད་སྦེ་ར་ནང་དེ་འཐེན་གྱི་ཡོད་ཤག་གང་ལྟར་ལྷོ་ཀོ་རི་ཡ་དེ་ཨ་ནི་བྱང་ཀོ་རི་ཡ་ད་ཁ་ནས་བྱང་ཀོ་རི་ཡ་ལབ་རེད་བ། བྱང་ཀོ་རི་ཡ་ཡི་དེ་འདྲ་གི་དཀའ་ངལ་མ་སྤྲད་དང་ཨ་ནི་བྱང་ཀོ་རི་ཡ་ནས་ཚུར་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨ་རི་གིས་བཟོས་རྒྱུ་མཚོན་ཆ་ཐཱཌ་སི་སི་ཊམ་ལབ་མཁན་དེ་ཉོ་གི་ཡིན་ལབ་རེད་བ། ཨ་ནི་ད་དེ་ལབ་ཡི་སྐབས་སུ་ཨ་ནི་རྗེས་ལ་ད་ལྟ་དེ་ག་རེ་ཟ། ད་དེང་སང་ཉེ་ཆར་རང་རེད་བ། ད་ལྟ་དེ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཨ་ནི་ད་ལྟ་ང་ཚོ་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ཁོ་གཉིས་མཉམ་དུ་དེང་སང་ཉེ་ཆར་ཐུག་རེད་བ། ཨ་ནི་ཐུག་ཡི་སྐབས་སུ་ཨ་ནི་དེའི་སྐབས་སུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ངོས་ནས་ཨ་ནི་ལྷོ་ཀོ་རི་ཡ་ལ་ཏིས་གང་ལྟར་སྐྱོན་བརྗོད་བྱས་ན་ཡང་མིན་ཏིས་གནོན་ཤུགས་སྤྲད་ཡོད། ག་རེ་གནོན་ཤུགས་སྤྲད་ལབ་ན་ཨ་ནི་གང་ལྟར་ཁྱེད་ཚོ་གི་ངོས་ནས་ཨ་རི་གིས་བཟོས་རྒྱུ་གི་དེ་འདྲ་གི་ད་མཚོན་ཆ་ཉོས་ཡོད་ན་ཏག་ཏག་ཞིག་བསྡད་ཀྱི་མ་རེད་ད། ཨ་ནི་གང་ལྟར་ང་ཚོ་ས་ཁུལ་ནང་ལ་དཀའ་ངལ་ཤུགས་ཆེ་བོ་བཟོ་གི་རེད་ལབ་མཁན་དེ་འདྲ་གི་ད། རྣམ་འགྱུར་དེ་ཡིན་ན་དེ་རིགས་ཀྱི་དཀའ་ངལ་དེ་ལ་གནོན་ཤུགས་ཤིག་སྤྲད་ཀྱི་རེད་བ། ད་དེ་ཚོ་གང་ལྟར་སྤྲད་ཀྱི་ཡིན་ནའང་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ལྷོ་ཀོ་རི་ཡ་དེ་འདྲ་གི་ཉོ་ཡ་གི་འཆར་གཞི་ཡོད་པ་ཅིག་བཤད་ཀྱི་རེད་བ། ད་གང་ལྟར་མཚོན་ཆ་ཉོ་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཨ་རི་དང་ཨ་ནི་ལྷོ་ཀོ་རི་ཡ་གཉིས་དེ་དེ་འདྲ་གི་དམག་སྦྱོང་ཤུགས་ཆེ་བོ་ཅིག་བྱེད་ཡས་དེ་གི་ད་གང་ལྟར་ཤུགས་ལ་ཨ་ནི་བྱང་ཀོ་རི་ཡ་དང་ཨ་ནི་རྒྱ་ནག་ལ་དགྲ་ཞིག་སྤྲད་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། དམིགས་བསལ་ཡིན་ད་ལྟ་མདང་དགོང་དུ་དམག་སྦྱོང་བྱས་ཚར་རྗེས་ལ་ཨ་ནི་བྱང་ཀོ་རི་ཡ་ངོས་ནས་ད་དེ་ལ་གི་གང་ལྟར་དེ། དམག་རྒྱག་ཆོག་ཆོག་ཡིན་ལབ་ད། ད་དཔེར་ན་ཁ་སང་སྔོན་མ་ལབ་ཚར་བ་ད་བྱང་ཀོ་རི་ཡའི་སྲིད་འཛིན་དེ་ད་ཀིམ་ཇོང་ཡུན་གྱིས་ག་རེ་ལབ་ན། ཨ་ནི་ལྷོ་ཀོ་རི་ཡ་མཉམ་དུ་ཡིན་ན་རེད། ཨ་རི་སུ་མཉམ་དུ་དམག་ཤོར་ར་ཡིན་ན་ང་ཚོ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་གྲ་སྒྲིག་ཚང་ཨང་གསར་ཡིན་ལབ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ལབ་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་ཕར་ཕྱོགས་དེ་ལ་རྒྱ་ནག་གི་ངོས་ནས་ཡང་གང་ལྟར་སྐྱོན་བརྗོད་བྱས་ཡོད་དེ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་རྒྱ་ནག་གི་ངོས་ནས་ཡང་ད་ལྟ་དེ་གི་གང་ལྟར་ཕ་གི་ས་ཁུལ་ནང་ལ་དེ་འདྲའི་རྙོག་དྲ་བཟོ་མཁན་དང་ཨ་ནི་ཕ་གི་ས་ཁུལ་ནང་ལ་དེ་འདྲ་གི་ད་གླང་ཆེན་སྨྱོན་པ་རོ་བྱེད་མཁན་དེ་ཨ་ནི་ཨ་རི་རེད་ཤག་ལབ་རྒྱ་ནག་གི་ངོས་ནས། རེད་བ། ཨ་རི་གི་ངོས་ནས་ད་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་གི་དེ་རིང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་སྐད་ཆ་འདྲ་མི་འདྲ་བཤད་དང་ཨ་ནི་ཆབ་སྲིད་དང་འདྲ་མི་འདྲ་བྱས་རྗེས་ཨ་ནི་ཕ་གིའི་ས་ཁུལ་གི་བདེ་འཇགས་ཚང་མ་དཀྲུག་གི་འདུག་ལབ་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་ཅིག་ཕར་བྱེད་བསྡད་ཡོད་རེད་བ། འོ་ད་གང་ལྟར་ག་དེ་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕ་གི་ཡང་དེ་འདྲའི་གི་ད་ཆབ་སྲིད་ཀྱི་འགྱུར་བ་དང་འཕོ་འགྱུར་ཞིག་སླེབས་བསྡད་ཡོད་རེད་བ། དེ་བཞིན་ད་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་གཉིས་ཀྱི་དེ་འདྲ་གི་ད་དམག་སྦྱོང་བྱེད་ཀྱི་དེ་འདྲ་གི་ད་གནད་འགག་རོ་དེ་འདྲ་རོ་ཅིག་ཡིན་ས་རེད་བ། ཨ་ནི་ད་དེ་ཉིད་དུ་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ཕ་གི་ད་དམག་སྦྱོང་བྱེད་ད་ས་ཁུལ་ད་ག་རང་ལ་ཕ་གི་ད་ང་ཚོ་གསར་འགོད་པ་འདྲ་ཅིག་སྐད་ཆ་དྲིས་སྐབས་སུ་ཨ་ནི་ཁོ་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ལྷོ་ཀོ་རི་ཡ་དང་ཨ་ནི་ཨ་རི་དམག་མི་དེ་མཉམ་དུ་དམག་སྦྱོང་བྱེད་ལ་མཉམ་དུ་ཁོ་ཚོ་ཕ་གི་ད། དྲ་རྒྱ་ལས་ཀ་དེ་ཞེ་པོ་བྱེད་རོགས་ཨ། ཨ་ནི་ཁོང་ཚོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་རང་གི་དུས་ཚོད་ལ་ལྟ་བ་ན། ཨ་རི་དེ་བྱང་ཀོ་རི་ཡའི་ངོས་ནས་ད་གང་ལྟར་འབར་རྫས་ཡིན་ན་མེ་ཤུགས་འཕུར་མདའ་ག་རེ་ཅིག་གང་ལྟར་ལྷོ་ཀོ་རི་ཡའི་ཕྱོགས་དང་ཨ་ནི་ཨ་རི་གི་ད་དེ་དམག་སྒར་ཚོ་གཡུག་པ་ན་གང་ལྟར་ང་ཚོ་གི་ངོས་ནས་ལམ་སང་ཟིན་ཐུབ་པའི་དེ་འདྲ་གི་ད་ནུས་པ་ཞིག་ཡོད་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ཕར་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱི་དེ་འདྲ་དམག་སྦྱོང་བྱེད་རོགས་དེ་དེ་འདྲ་རོགས་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏིག་ཙམ་རིང་དུ་ད་ནི་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་ང་ཚོ་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞི་བྱས་ནས་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནས་ཚང་མ་གིས་གཟིགས་རོགས་བྱེད་ལ་ཡིན། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཏིག་ཙམ་རིང་དུ་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད།